ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས་ཙམ་པ་ད། དེ་སྔོན་ཉི་མ་ལྔ་ཙམ་གྱི་རིང་ལ་ར་ཤི་ཡ་གི་ད་རྡུལ་ཕྲན་མཚོན་ཆ་དེ་འདྲ་སྤྲད་པའི་གི་དམིགས་བསལ་གྱི་ཚོད་ལྟ་བྱས་ཡོད་པའི་གི་གནས་ཚུལ་རེད། དེ་ཙམ་པ་ད་ཚོད་ལྟ་འདི་བརྒྱུད་ནས་ཁོ་རང་ཚོ་གི་ད་འཛམ་གླིང་ནང་མེད་པའི་གི་དེ་འདྲའི་བཤད་ཚུལ་ཡོད་བསྡད་པ། ད་རྡུལ་ཕྲན་གྱི་མཚོན་ཆ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཚོད་ལྟ་ལེགས་གྲུབ་ཆེན་པོ་བྱུང་ཡོད་པའི་གི་གནས་ཚུལ་དེ་འདྲ་ཅིག་ཐོན་བསྡད་པ་རེད་འདུག་དེ་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་མར་ཞུ་རྒྱུ་ཡིན། ད་དེ་རིང་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན་ཕྱི་ཟླ་10པའི་གི་ཚེས་པ་26ཉིན་མོ་ཁ་རྩང་དེ་ལ། ད་ར་ཤི་ཡ་གི་པུ་ཏིན་གཙོས་པའི་གི་དེ་ནི་ཁོ་རང་ཚོ་གི་དམག་དཔོན་དེ་ཚོ། དམག་དཔོན་གལ་ཆེ་ཟེར་གི་རེད་པ། ད་དམག་སྤྱི་བཀོད་འདོམས་པ་ཟེར་ན་རེད། དམག་དཔོན་ད་དེ་ཚོ་དམིགས་བསལ་གྱི་ཚོགས་འདུ་ཅིག་ཚོགས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་འདྲ་ཡིན་ན་གཙོ་བོ་ད་དེ་སྔོན་ཕྱི་ཟླ་10པའི་གི་ཚེས་པ་21ནས་25བར་དུ་ཉི་མ་ལྔ་ཙམ་གྱི་རིང་ལ་ཁོ་རང་ཚོ་གི་རྡུལ་ཕྲན་མཚོན་ཆ་དང་འབྲེལ་བའི་གི་ཚོད་ལྟ་ཆེན་པོ་བྱས་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཙམ་པ་ད་དེ་སྐབས་སུ་ལ་ཚོད་ལྟ་འདི་གི་བརྒྱུད་རིམ་ནང་ལོགས་ནས་དེ་སྔོན་བྱུང་མ་མྱོང་བ་གི་ཁོ་རང་ཚོ་གི་རྡུལ་ཕྲན་མཚོན་ཆ་གི་དམིགས་བསལ་གྱི་ཚོད་ལྟ་ཅིག་ལེགས་གྲུབ་ཆེན་པོ་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཙམ་པ་ད་རེས་ཀྱི་ཁོ་རང་ཚོ་གི་ཅིག་དམག་གི་སྦྱོང་བརྡར་འདྲ་དེ་ཡིན་ན་གཙོ་བོ་དེ་རྡུལ་ཕྲན་མཚོན་ཆ་གི་སྦྱོང་བརྡར་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པ་ཤེས་བསྡད་ཀྱི་ཡོད་རེད། དབྱིན་ཇི་ནང་ལབ་པ་ཡིན་ན་nuclear force ཡང་ན་nuclear drill ལབ་ཡ་འདི་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཙམ་པ་ད་ད་རེས་ཀྱི་གནད་དོན་འདི་འདྲ་ཡིན་ན་ཨ་ནི་ཅིག་ར་ཤི་ཡ་ཆ་མཚོན་པ་ཡིན་ན་ཧ་ལས་པ་གི་དགེ་མཚན་ཆེན་པོ་ཅིག་ཡིན་ཚུལ། ཁོ་རང་ཚོ་གི་རྒྱལ་ཁབ་ཆེན་པོ་ཅིག་ཡིན་ཚུལ་དེ་འདྲ་གི་ཐོག་ནས་ཨ་ནི་ཅིག་གསལ་བསྒྲགས་བསྐྱངས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་བསྡད་པ་ཅིག་ཆགས་འདུག་དེ་འདྲ་ཡིན་དུས་ཙམ་པ་ད་ང་ཚོ་ཆི་ཟེར་གི་རེད་གོ་ཅིག་ད་རེས་ཀྱི་མཚོན་ཆ་ཞེད་སྣང་ཚ་བོ་འདི་གི་ཁྱད་ཆོས་དང་དམིགས་བསལ་གྱི་དེའི་གི་སྐོར་ལ་མ་ཞུས་པའི་སྔོན་ལ་ད་ཌོ་ནལ་ཊམ་ཕ་དང་ཕུ་ཊིན་གཉིས་བར་ལ་ཨ་ནི་ཅིག་དམིགས་བསལ་གྱི་ཕར་ཚུར་ལན་གསལ་ཤོད་བརྒྱུད་རིམ་འདྲ་ཅིག་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་དེའི་གི་ཐོག་ལ་ང་ཚོ་རྒྱུས་ལོན་ཅིག་བྱས་པ་ཡིན་ན་ད་ཕྱི་ཟླ་10པའི་ཚེས་པ་26ཉིན་མ་གཏོགས་ལ་ཌོ་ནལ་ཊམ་ཕ་གིས་སྐད་ཆ་ག་རེ་བཤད་ཡོད་འདུག་ཟེར་དུས་ཙམ་པ་ད་ཅིག་ད་ལྟ་ཡིན་ན་ཁོ་རང་ད་པུ་ཊིན་ཐུག་རྒྱུ་དང་དེ་འདྲའི་ལས་ཨ་ནི་ཅིག་དུས་ཚོད་གང་ཡང་ཅིག་མེད། དེ་ཡིན་དུས་ཙམ་པ་ཨ་ནི་དམག་འཁྲུག་འདི་ངེས་པར་དུ་ར་ཤི་ཡ་གིས་མཇུག་སྒྲིལ་དགོས་རེད། དེ་ཐུབ་ཡ་དེ་འདྲ་ཡིན་ན་ར་ཤི་ཡ་གིས་ངེས་པར་བཟོ་དགོས་ཚུལ་དེ་འདྲ་གི་སྐད་ཆ་ཅིག་བཤད་འདུག་དེ་ལ་ལན་པུ་ཊིན་གྱིས་ག་རེ་བརྒྱབ་འདུག་ཟེར་དུས་ཙམ་པ་ཨ་ནི་ཅིག་ད་ལྟ་ཅིག་ཌོ་ནལ་ཊམ་ཕ་ཐུག་ནས་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་དེ་མཇུག་སྒྲིལ་ཡ་གི་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ལ་ཨ་ནི་ཅིག་དུས་ཚོད་གཏན་འབེབས་གང་ཡང་མེད་ཟེར་ཡ་གི་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་ཁོ་གཉིས་བར་ལ་ཨ་ནི་ཅིག་ཐད་ཀར་ཕར་ཚུར་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དང་འབྲེལ་བའི་ཐོག་ནས་སྐད་ཆ་གསལ་ཤོས་འདྲ་ཅིག་དེ་འདྲ་ཅིག་རེད་འདུག་དུས་དེ་ལ་ལྟ་བ་ཡིན་ན་ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་འདི་དང་འབྲེལ་བའི་ཐོག་ནས་ཁོ་གཉིས་བར་ལ་ཨ་ནི་ཅིག་སྐད་ཆ་ད་རུང་མི་ཡོང་ཡག་གི་རྒྱུན་རིང་པོ་འགོར་རྒྱུ་གི་དེ་འདྲ་གི་གནས་ཚུལ་གསལ་པོ་ཅིག་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་རེད་འདུག་ད་དེ་ནས་དེ་དང་མཉམ་དུ་ལ་ང་ཚོ་དེ་རིང་བཤད་རྒྱུ་གི་གཙོ་བོ་དེ་ཨ་ནི་ཅིག་ད་ར་ཤི་ཡ་གི་རྡུལ་ཕྲན་མཚོན་ཆ་ཚོད་ལྟ་བྱས་པའི་ནང་ལོགས་ད་རྡུལ་ཕྲན་མཚོན་ཆ་ཧ་ལས་པ་གི་འཇིགས་སུ་རུང་བ་དེ་འདྲ་འདྲ་ཅིག་ད་ཆི་ཟེར་གི་རེད་གོ་ཅིག་ཚོད་ལྟ་ལེགས་གྲུབ་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་དེ་སྔོན་བྱུང་མ་མྱོང་ཡ་ཅིག་དང་ཨ་ནི་ཅིག་དམིགས་བསལ་གི་དེ་འདྲ་བཟོ་མཁན་གི་ཆེད་ལས་པ་གི་དེ་སྔོན་པུ་ཊིན་ཁོ་རང་ལ་ག་རེ་ལབ་ཟེར་དུས་ཙམ་པ་ད་རྡུལ་ཕྲན་མཚོན་ཆ་དེ་འདྲ་བཟོ་རྒྱུ་ཡིན་ན་རྦད་དེ་ཡོང་མི་སྲིད་པ་ཡིན་པའི་གི་དེ་འདྲ་གི་གནས་ཚུལ་བཤད་བསྡད་པ་འདུག་བ། དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་སྔོན་མ་མང་པོ་ཅིག་གིས་ཆི་ཟེར་གི་རེད་གོ་ཅིག་ལྟ་ཕྱོགས་དེ་ག་རེ་ཟེར་དུས་ཙམ་པ་མཚོན་ཆ་འདི་འདྲ་ཡིན་ན་ད་ཚན་རིག་གི་རྟོག་བཟོ་ཟེར་ཡ་ཅིག་རེད་བ། Science Fiction ལབ་ཡ་དེ་འདྲ་ཅིག་མ་གཏོགས་དངོས་སུ་ཡོང་ཡ་མེད་འཇོག་འདྲ་ཅིག་ད་དེ་རིང་ཁ་སང་ཡིན་ན་དམིགས་བསལ་གི་གློག་བརྙན་དེ་ཚོ་ཚན་རིག་གི་ཆི་ཟེར་གི་རེད་གོ་ཅིག་ད་རྟོག་བཟོ་ཞེ་པོ་དེ་འདྲ་བཟོ་བསྡད་ཀྱི་ཡོད་རེད་བ། མི་གནམ་ནང་འགྲོ་རྒྱུ་དང་དེ་འདྲ་འཕུར་བསྡད་ཀྱི་ཡིན་པ་ཡིན་ནི་ད་ཚན་རིག་པ་མང་པོ་ཅིག་གིས་དེ་ཚོ་མ་འོངས་པ་ལ་ཡོང་སྲིད་པ་ལ་ཡང་དེ་འདྲ་གི་ཡིད་ཆེས་ཆེན་པོ་བྱེད་མཁན་དེ་འདྲ་ཡོད་བསྡད་པ་རེད། དེ་ཡིན་ཙམ་པ་ད་ད་ལྟ་ག་རེ་བཟོས་པ་ཡིན་ན་དེ་ཚོ་ཚང་མ་དེ་ང་ཚོ་མ་འོངས་པ་ལ་འབྱུང་སྲིད་པའི་གི་གནད་དོན་མང་པོ་ཅིག་དེ་ནང་ལ་ཚུད་བསྡད་པའི་གི་དེ་འདྲ་གི་བཤད་བསྡད་ཀྱི་འདུག་བ། དེ་ཡིན་ཙམ་པ་ཡིན་པ་ཡིན་ནི་ད་དེ་འདྲའི་གི་ཨ་ནི་ཅིག་ཡོང་མི་སྲིད་པའི་གི་གནད་དོན་དེ་ཚན་རིག་གི་རྟོག་བཟོ་ལྟ་བུར་སྣང་བསྡད་ཡ་དེ་ད་རེས་དངོས་སུ་ལེགས་གྲུབ་བྱུང་བའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་དེ་ག་རེ་རེད་ཟེར་དུས་ཙམ་པ་དེ་གི་མིང་ལ་ད་ལྟ་ར་ཤི་ཡ་ཁོ་རང་ཚོ་གི་སྐད་ནང་ལོགས་ལ་འདི་ལབ་གི་ཡོད་ས་རེད། Burevestnik ལབ་ཡ། ཨ་ནི་དེ་ལ་དབྱིན་ཇི་ནང་ལབ་པ་ཡིན་ན་Storm Petrel ལབ་ནས་ད་དེ་འདྲ་ཅིག་ལབ་གི་འདུག་དེ་གི་ཨང་གྲངས་རྟགས་ཅན་དེ་འདྲ་ཡིན་ན་9M7། ཨ་ནི་འཐབ་འཁྲུག་ཟེར་ཡ་ཅིག་རེད་བ། ད་ང་ཚོ་བོད་སྐད་ནང་ལབ་ཡ་9M73ཀླད་ཀོར་ཟེར་ཡ་དེ་འདྲ་གི་རྟགས་ཅན་ཅིག་གིས་ད་ཆི་ཟེར་གི་རེད་གོ་ཅིག་རྡུལ་ཕྲན་གྱི་འབར་མདེལ་མཚོན་ཆ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བཟོས་ཡོད་པའི་གནས་ཚུལ་ཆགས་བསྡད་ཤག་ད་དེ་ལ་ད་ལྟ་ཨ་མི་རི་ཀ་གིས་མིང་ག་རེ་བཏགས་འདུག་ཟེར་དུས་ཙམ་པ། གནམ་ལྷུང་ལབ་ན་འགྲིག་གི་མི་འདུག་ད་བོད་སྐད་ནང་ང་ཚོ་ཚུར་བསྒྱུར་བ་ཡིན་ན་Skyfall ལབ་ནས་དེ་འདྲ་ལབ་འདུག་དེ་དང་མཉམ་དུ་བྱང་ཆིངས་སྒྲིག་འཛུགས་དེ་ཚོ་གིས་ད་རེས་ཀྱི་མཚོན་ཆ་དེ་འདྲ་ཡིན་ན་SSC X ཨང་གྲངས་ དེ་ནས་Skyfall བ་ནི་དེ་འདྲ་གི་ཐ་སྙད་འདྲ་མི་འདྲ་བེད་སྤྱོད་གཏོང་བའི་གི་དེ་འདྲ་གི་གནས་ཚུལ་ཐོན་རེད་བ། ཆགས་དེ་ཆགས་དེ་ཡིན་ཙམ་པ་ཐ་སྙད་ལྟ་བ་ཡིན་ན་ད་འབར་མདེལ་དེ་ཧ་ལས་པ་གི་ཞེད་སྣང་ཚ་བོ་ཡོད་པ་རེད། ད་གནམ་ལྷུང་ཟེར་ཡོང་ཙམ་པ་གནམ་ལྷུང་ཡིན་ན་ཚང་མ་འགས་འགྲོ་ལེ་རེད། འགས་སོང་བ་ཡིན་ན་ད་སུ་གཅིག་མི་ཐར་ཡག་གི་དེ་འདྲ་གི་གནས་ཚུལ་ཡོད་ལེ་མི་རེད། དེ་ཡིན་ཙམ་པ་ད་དེ་འདྲ་གི་ཞེད་སྣང་ཚ་བོ་ཅིག་ལ་ཕར་ཆི་ཟེར་གི་གོ་དཔེ་འདྲ་བཞག་ནས་དེ་འདྲ་གི་ཐ་སྙད་བཏགས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དང་མཉམ་དུ་ད་ལྟ་ཨ་མི་རི་ཀ་གི་ཉམས་ཞིབ་བྱེད་མཁན་མང་པོ་ཅིག་གིས་ད་ཤེས་རྟོགས་བྱུང་བ་ཅིག་ལ་ད་ལྟ་གི་འབར་མདེལ་དེ་བཟོ་ས་ཡིན་ན་ཨ་ནི་ཅིག་ར་ཤི་ཡ་གི་རྒྱལ་ས་ནས་བརྩིས་པའི་གི་སྤྱི་ལེ་500མཚམས་ལ་ཨ་ནི་ཅིག་ས་ཆ་དེ་འདྲ་ལ་ཁོ་རང་ཚོ་གི་བཟོ་སྐྲུན་བྱེད་རྒྱུ་གི་ཆགས་ཡོད་པ་ཟེར་གི་རེད་བ། དེ་ནང་ལ་ཉར་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་དེ་དང་འབྲེལ་བའི་གི་ཨ་ནི་ཅིག་དམིགས་བསལ་གྱི་ད་མཚོན་ཆ་དེ་འདྲ་རྡུལ་ཕྲན་གྱི་མཚོན་ཆ་འབར་མདེལ་དེ་འདྲ་བཟོ་ཐུབ་པའི་དེ་ལ་ནུས་པ་དམིགས་བསལ་ཡོད་བསྡད་པ་དེ་ག་རེ་རེད། ད་རེས་ཀྱི་ཅིག་གསར་འགྱུར་བརྒྱུད་ལམ་ཁག་ན་དམིགས་བསལ་གྱི་ཁྱབ་བསྒྲགས་བྱེད་དགོས་ག་རེ་རེད་ཟེར་ཡ་ཅིག་རེད་བ། ད་དམིགས་བསལ་དེ་འདྲ་མ་ཆགས་པ་ཡིན་ན་ཁོ་ཨ་ནི་གསར་འགྱུར་བརྒྱུད་ལམ་ཁག་ལ་ཁྱབ་བསྒྲགས་ཆེན་པོ་འགྲོ་རྒྱུ་ཟེར་ནས་ཁག་པོ་འདྲ་རེད་ནི་ལ་མི་རེད། དེ་ཡིན་ཙམ་པ་ད་དེའི་གི་ཐོག་ལ་ང་ཚོ་རྒྱུས་ལོན་བྱས་པ་ཡིན་ན་དང་པོ་དེ་ག་རེ་རེད་ཟེར་དུས་ཙམ་པ་ད། ད་རེས་ཀྱི་མཚོན་ཆ་འདི་འདྲ་ཡིན་ན་ཨ་ནི་ཅིག་ཐད་ཀར་རྡུལ་ཕྲན་གྱི་ནུས་ཤུགས་བསྐྲུན་པའི་གི་དམིགས་བསལ་གྱི་འབར་མདེལ་ཅིག་ཡིན་པ། ད་དེ་ལས་ཡོངས་གྲགས་ཐོག་ནས་བཤད་པ་ཡིན་ན་རྡུལ་ཕྲན་གྱི་མཚོན་ཆ་ཡང་ན་རྡུལ་ཕྲན་གྱི་ནུས་པ་སྟོན་ཐུབ་ཡག་གི་དམིགས་བསལ་གྱི་ཁྱད་ཆོས་ཡོད་མཁན་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་Nuclear Reactor ལོ་ཡ་ད་དེ་འདྲའི་གི་དམིགས་བསལ་གྱི་ཁྱད་ཆོས་ལྡན་མཁན་གྱི་འབར་མདེལ་ཅིག་ཡིན་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་འདུག་གཉིས་པ་དེ་འདྲ་ཡིན་ན་ག་རེ་རེད་འདུག་ཟེར་དུས་ཙམ་པ་ཨ་ནི་ཁོ་འདྲ་ཡིན་ན་ད་ལྟ་བཤད་སྲོལ་བྱས་པ་ཡིན་ན། རྒྱང་ཐག་རིང་པོ་འགྲོ་རྒྱུ་ཐོག་ནས་བཤད་པ་ཡིན་ན་ད་ལྟ་བར་དུ་སྤྱི་ལེ་22000ལྷག་ཙམ་འགྲོ་ཐུབ་པའི་གི་དེ་འདྲ་གི་གནས་ཚུལ་འདི་ཡིན་པ་ཡིན་ན་དེའི་མཐའ་གཅིག་ཏུ་ངེས་ཅན་ཡིན་པ་གང་ཡང་ཅིག་མི་འདུག་ད་ལྟ་ཁོ་རང་ཚོ་གི་བཤད་སྲོལ་བྱས་པ་ཡིན་ན་ད་ལྟ་འདི་གི་འབར་མདེལ་དེ་གི་འགྲོ་ཡག་གི་རྒྱང་ཐག་ལ་ཡིན་ན་ཧ་ལམ་ཚད་མེད་པའི་གི་དེ་འདྲ་གི་གནས་ཚུལ་བཤད་བསྡད་པ་ཅིག་ཆགས་བསྡད་ཤག་ཡིན་པ་ཡིན་ན་ད་ལྟ་ཡོངས་གྲགས་ཐོག་ནས་ཁོ་རང་ཚོ་གི་ཚོད་དཔག་བྱེད་རྒྱུ་གི་ཐོག་ནས་བཤད་པ་ཡིན་ན་སྤྱི་ལེ་སྟབས་ཀྱིས་22000ཙམ་དེ་འདྲ་འགྲོ་ཐུབ་པའི་གནས་ཚུལ་བཤད་བསྡད་པ་ཅིག་རེད་འདུག་དེ་དང་མཉམ་དུ་གསུམ་པ་དེ་ག་རེ་རེད་ཟེར་དུས་ཙམ་པ་གསུམ་པ་འདི་འདྲ་ཡིན་ན་འདི་བར་སྣང་ཁ་ལ་འགྲོ་བའི་སྐབས་སུ་ཆུ་ཚོད་15ལྷག་ཙམ་རིང་ལ་ཨ་ནི་བར་སྣང་ཁ་ལ་འགྲོ་ཐུབ་ཡག་གི་ནུས་པ་དམིགས་བསལ་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་དེ་ཤག་དེ་ནས་བཞི་པ་དེ་ག་རེ་རེད་འདུག་ཟེར་ཙམ་པ་འདི་དེ་འདྲ་གི་རྒྱང་ཐག་རིང་པོ་འགྲོ་ཐུབ་ཡག་དང་དེ་འདྲ་གི་ཆི་ཟེར་གི་རེད་གོ་ཅིག་བར་སྣང་ལ་རྒྱུན་རིང་པོ་བསྡད་ཐུབ་དུས་ཨ་ནི་བཤད་སྲོལ་བྱས་པ་ཡིན་ན་ང་ཚོ་གི་གོ་ལ་འདི་གི་ཐོག་ལ་ཨ་ནི་སྐོར་ར་མང་པོ་རྒྱབ་ཐུབ་ཡ་ལ་དམིགས་བསལ་གྱི་ནུས་པ་དེ་འདྲའི་གི་ཁྱད་ཆོས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་སྐད་ཆ་ཅིག་བཤད་བསྡད་ཀྱི་འདུག་དེ་དང་མཉམ་དུ་ལྔ་པ་དེ་ཆི་རེད་ཟེར་དུས་ཙམ་པ་འདི་ལ་ད་ཅིག་མཚོན་ཆ་དེ་འདྲ་ཡོང་བའི་སྐབས་སུ་སྒྲ་དམིགས་བསལ་གྱི་གྲགས་ཡ་དང་ཁོ་རང་རང་ནུས་ཀྱིས་རྟོགས་ཐུབ་ཡ་གི་དེ་འདྲ་གི་དམིགས་བསལ་གྱི་འཕྲུལ་ཆས་དེ་འདྲ་ཡོད་རེད་པ། Radar System ལོ་ཡ་ད་དེ་འདྲ་ཧ་ཅང་གི་ཤུགས་ཆེན་པོ་ཡོད་དུས་ཨ་ནི་ཕར་ཕྱོགས་ནས་དགྲ་བོ་དེ་ཚོ་གིས་ཁོ་འགོག་སྲུང་བྱེད་ཡ་ལ་དེ་འདྲ་རྒྱབ་པ་ཡིན་ན་དེ་ཚོ་ཕར་གཡོལ་ཐུབ་ཡ་དང་ཁོ་རང་དམའ་བོ་ཐོག་ལ་འགྲོ་ཐུབ་ཡ་ཡང་མཐོན་པོ་ལ་འགྲོ་ཐུབ་ཡ་ཁོ་རང་ལ་ཁྱད་ཆོས་ཞེ་པོ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དྲུག་པ་དེ་ཆི་རེད་ཟེར་དུས་ཙམ་པ་ཁོ་འདྲ་ཡིན་ན་གཙོ་བོ་དེ་ད་རྡུལ་ཕྲན་མཚོན་ཆ་འདི་འདྲ་རྒྱབ་པའི་ཐོག་ནས་ཁ་ཤས་གནམ་ནང་ལ་རྒྱབ་རྒྱུ་ཁ་ཤས་ས་ཁ་ནས་རྒྱབ་རྒྱུ་དེ་འདྲ་ཡོད་ལེ་མ་རེད། དེ་ཡིན་ཙམ་པ་ད་རེས་ཀྱི་དེ་འདྲ་ཡིན་ན་ཨ་ནི་ས་ཐོག་ནས་རྒྱབ་རྒྱུ་གི་རྡུལ་ཕྲན་གྱི་མཚོན་ཆ་ཅིག་ཡིན་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ནས་དེ་དང་མཉམ་དུ་ལ་ད་བདུན་པ་དེ་ག་རེ་རེད་ཟེར་ཙམ་པ་འདི་འདྲ་ཡིན་ན་ད་ད་རེས་ཀྱི་རྡུལ་ཕྲན་མཚོན་ཆ་ཅིག་ཡིན་དུས་འདི་གི་རྡུལ་ཕྲན་མཚོན་ཆ་གི་རིགས་འབར་མདེལ་དེ་འདྲ་མང་པོ་ཞེ་པོ་ཅིག་མཉམ་དུ་ཁུར་ནས་རྒྱབ་ཐུབ་ཡག་གི་ཁྱད་ཆོས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་ད་རེས་ཀྱི་ར་ཤི་ཡ་གི་ཚོད་ལྟ་བྱས་པའི་གི་རྡུལ་ཕྲན་མཚོན་ཆ་འདི་འདྲ་ཡིན་ན་ཧ་ལས་པ་གི་ཆི་ཟེར་གི་རེད་གོ་ཅིག་ཁྱད་ཆོས་དམིགས་བསལ་ལྡན་པ་དང་ད་དེ་འདྲ་གི་ད་ཉེན་ཚབས་ཆེ་བའི་གི་འབར་མདེལ་ཟེར་ན་མི་འདུག་རྡུལ་ཕྲན་མཚོན་ཆ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་ཐོག་ནས་པུ་ཊིན་གྱིས་ཅི་ལབ་འདུག་ཟེར་དུས་ཙམ་པ་ད་རེས་ཀྱི་ལས་འགུལ་ཆེན་པོ་འདི་བྱུང་རྒྱུ་ཡིན་ན་རྡུལ་ཕྲན་གྱི་མཚོན་ཆ་འདི་དམིགས་བསལ་གྱི་ཐུན་མོང་མ་ཡིན་པ་གི་ཆི་ཟེར་གི་གསར་གཏོད་ཀྱི་ལམ་ཁ་ཅིག་དེ་འདྲ་ཡིན་ཚུལ་དེ་འདྲ་ཞིག་བཤད་པ་དང་། ད་ད་ལྟ་འཛམ་བུ་གླིང་ནང་ལ་ལྟ་བ་ཡིན་ན་འདི་ལྟ་བུ་གི་མཚོན་ཆ་སུ་གཅིག་ལ་མེད་ཚུལ་གྱི་དེ་འདྲ་གི་ཁོ་རང་གི་སྐད་ཆ་བཤད་བཞག་པ་ཅིག་ཆགས་འདུག་དེ་དང་མཉམ་དུ་ལས་ཨ་ནི་ད་རེས་ཀྱི་རྡུལ་ཕྲན་མཚོན་ཆ་འདི་འདྲ་ཡིན་ན་ཨ་ནི་ཅིག་ཡར་བཅུག་ནས་ཉར་བསྡད་པ་མ་ཡིན་པ་དེ་ཐད་ཀར་ར་ཤི་ཡ་གི་དམག་དཔུང་ནང་ལོགས་ལ་མར་ཆི་ཟེར་གི་རེད་གོ་གཏོང་ནས་འདི་ཨ་ནི་ཅིག་བེད་སྤྱོད་གཏོང་ཡ་དེ་ཚོ་ལ་ཨ་ནི་ཅིག་དམིགས་བསལ་གྱི་དགོས་ཚུལ་བྱུང་ན་གྲ་སྒྲིག་ཨང་གསར་དགོས་རྒྱུ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙམ་པ་ད་དེ་ཚོ་ཚང་མ་ག་རེ་སྟོན་གི་ཡོད་རེད་ཟེར་དུས་ཙམ་པ་ད་ཨ་མི་རི་ཀ་གཙོས་པའི་གི་ནུབ་ཕྱོགས་རྒྱལ་ཁབ་དང་དེ་ནས་ར་ཤི་ཡ་བར་ལ་ད་འགལ་ཟླ་ཇེ་ཆེར་འགྲོ་བའི་གི་དེ་འདྲ་གི་གནས་ཚུལ་ཡིན་དུས་དེ་ནས་རྡུལ་ཕྲན་མཚོན་ཆ་དང་ད་དེ་འདྲའི་གི་ཞེད་སྣང་ཚ་བོ་དེ་ཚོ་རིགས་དེ་བེད་སྤྱོད་བཀོལ་སྤྱོད་བྱེད་ཡ་ལ་ཉེན་ཁ་ཧ་ཅང་ཆེན་པོ་རེད་ནི་ལས་མི་རེད། དེ་ཡིན་ཙམ་པ་ང་ཚོ་འགྲོ་བ་མི་ཟེར་རྒྱུ་ཕྱོགས་གཅིག་ནས་བཤད་ན་སེམས་ཅན་གཞན་དང་མ་འདྲ་བ་གི་ཅིག་དམིགས་བསལ་གྱི་ཁྱད་ཆོས་རྣམ་དཔྱོད་ཡོད་ཚུལ་བཤད་ནི་ལས་རེད་དེ། ཕྱོགས་གཞན་ཞིག་ནས་བཤད་པ་ཡིན་ན་འགྲོ་བ་མི་ཟེར་རྒྱུ་དེ་དངོས་གནས་དྲང་གནས་ཀྱི་ཧ་ལས་པ་གི་ལྐུགས་པ་རང་ཉིད་ཀྱི་བཟོ་འཇོག་གི་རང་ཉིད་ཀྱི་མགོ་ཐོག་ལ་ཞོན་ནས་དཔེ་རྩ་མེད་བཟོ་རྒྱུ་གི་དེ་འདྲ་གི་ད་ལྐུགས་པ་གི་ལས་ཀ་ཟེར་ན་མི་འདུག་གླེན་རྟགས་ཀྱི་ཧ་ཅང་གི་ཤུགས་ཆེན་པོ་དེ་འདྲ་ཅིག་ཡོད་བསྡད་པའི་གི་གནས་ཚུལ་ཡིན་དུས་ད་རེས་ཀྱི་ད་དམག་འཁྲུག་ཆེན་པོ་འདི་ཚོ་དམིགས་ལྷག་པར་དུ་རྡུལ་ཕྲན་གྱི་དམག་འཁྲུག་བྱུང་བ་ཡིན་ན་ད་ང་ཚོ་འགྲོ་བ་མི་རིགས་ཐུན་མོང་ལ་ཕམ་ཁ་དང་གྱོང་ཁ་རག་རྒྱུ་ཅིག་མ་གཏོགས་པའི་གི་སུ་གཅིག་ལ་ཁེ་བཟང་རག་རྒྱུ་མེད་པའི་གི་ད་གང་ལྟར་དེ་འདྲའི་གི་ཆི་ཟེར་གི་རེད་གོ་ཅིག་གནས་སྟངས་ཐུན་མོང་ཅིག་ཡིན་པ་ཡིན་ན་ཀྱང་ད་ཁོ་རང་ཚོ་གི་ཅིག་རང་རང་སོ་སོ་གི་ འཁྲབ་སྲོལ་དང་གནས་སྐབས་རིང་ལ་མ་གཏོགས་པའི་གི་མཐོང་མི་ཐུབ་ཡ་དང་དེའི་ཁེ་ཕན་ལ་བསམ་མ་ཐུབ་ཡ་གི་དེ་འདྲ་གི་ཐོག་ནས་ད་མཚོན་ཆ་བྱས་ན་ཚ་བོ་འདི་ཚོ་གི་འགྲན་བསྡུར་ཧ་ཅང་ཤུགས་ཆེན་པོ་འགྲོ་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་པ་རེད། དེ་ཡིན་ཙང་མ་ད་དེ་དང་འབྲེལ་བའི་ཐོག་ནས་ཌོ་ནལ་ཊམ་ཕུ་གིས་ཅི་བཤད་ཡོང་འདུག་ཟེར་ན་ཙམ་པ་ད་ད་རེས་ར་ཤི་ཡ་གི་དེ་འདྲ་གི་མཚོན་ཆ་བྱས་ན་ཚ་བོ་བརྟག་དཔྱད་བྱེད་རྒྱུ་འདི་ཚོ་དང་འབྲེལ་བའི་ཐོག་ནས་ཅིག་ད་སྦོ་ཤོག་གི་རྣམ་པ་ཟེར་ན་མི་འདུག་ལས་སྒྲུབ་ཆེན་པོ་ཡོང་ཚུལ་གི་སྐད་ཆ་བཤད་རྒྱུ་དེ་ཚོ་ཡིན་ན་དངོས་གནས་དྲང་གནས་ཀྱི་ཤིན་ཏུ་ནས་མི་འོས་པ་ཅིག་རེད་ཟེར་ཡ་གི་ཁོ་རང་གི་སྐད་ཆ་དེ་འདྲ་བཤད་ཡོད་པ་མ་ཟད་པའི་གི་ཉེན་བརྡ་ག་རེ་བཏང་འདུག་ཟེར་དུས་ཙམ་པ་ད་ར་ཤི་ཡ་གི་ཅིག་གང་མགྱོགས་ཅི་མགྱོགས་ཡུ་ཁུ་རེན་དང་ཁོ་གཉིས་ཀྱི་དམག་འཁྲུག་དེ་མཇུག་སྒྲིལ་ཡ་ལ་ངེས་པར་དུ་དོ་སྣང་མང་བ་བྱེད་དགོས་རྒྱུ་རེད་མ་གཏོགས་པའི་གི་ཨ་ནི་མཚོན་ཆ་འདི་ལྟ་བུ་གི་ཅིག་སྦྱོང་བརྡར་སྤྲད་རྒྱུ་དང་འདི་ཚོ་གི་ཅིག་འདྲ་མི་འདྲ་བྱས་ནས་ཨ་ནི་ཅིག་ཆི་ཟེར་གི་རེད་ཁོ་རང་ཚོ་གི་རྙོག་དྲ་དེ་ཇེ་ཆེ་བཟོ་ཡ་དེ་རྩ་བ་ཉིད་ནས་ད་ཆི་ཟེར་ཁས་ལེན་ཐུབ་ཡ་མ་ཡིན་པ་གི་དེ་ཡིན་དུས་ཙམ་པ་ངེས་པར་དུ་དམག་འཁྲུག་མཇུག་སྒྲིལ་ཡ་ལ་ཨ་ནི་ཅིག་དོ་སྣང་མང་བ་དང་ཤུགས་མང་བ་རྒྱག་དགོས་མ་གཏོགས་པའི་གི་འདི་འདྲ་གི་དམག་གི་མཚོན་ཆ་དང་སྦྱོང་བརྡར་སྤྲད་རྒྱུ་དེ་ཚོ་བྱས་པ་ཡིན་ན་འདིའི་གི་ཉེན་ཁ་ཆེ་རུ་བཟོ་ཡ་ཅིག་མ་གཏོགས་གང་ཡང་མེད་ཟེར་གི་དེ་འདྲ་གི་ཁོ་གི་སྐད་ཆ་བཤད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་ནས་ད་ད་ལྟ་ཡིན་ན་ཛ་དྲག་ཧ་ཅང་ཆེན་པོ་གི་ཐོག་ནས་ད་རེས་གི་དམིགས་བསལ་གི་ར་ཤི་ཡ་གི་རྡུལ་ཕྲན་མཚོན་ཆ་འདི་འདྲ་ཅིག་ད་ཚོད་ལྟ་ལེགས་གྲུབ་བྱུང་བ་དེ་འདྲ་ཡིན་ན་ད་མ་འོངས་པ་ལ་ཉེན་ཁ་ཧ་ཅང་ཆེན་པོ་ཡོང་བའི་གི་དེ་འདྲ་གི་གནས་ཚུལ་གི་ཐོག་ནས་ད་ཆི་ཟེར་གི་རེད་གོ་ཅིག་མང་པོ་ཅིག་གི་དོ་སྣང་ཆེན་པོ་བྱེད་ས་གི་དམིགས་བསལ་གི་གནད་དོན་ཅིག་འགྱུར་གྱིན་པ། ལྷག་པར་དུ་ཨ་མི་རི་ཀ་དང་ཡུ་རོབ་རྒྱལ་ཁབ་དེ་ཚོ་གིས་ཡིན་ན་ད་རེས་ར་ཤི་ཡ་གི་གནད་དོན་དེ་དང་འབྲེལ་བའི་ཐོག་ནས་དོ་སྣང་དམིགས་བསལ་བྱེད་དགོས་ཡ་གི་དེ་འདྲ་གི་གནད་དོན་ཅིག་ཆགས་ནས་ད་ཁོ་རང་ཚོ་གི་བར་གི་ཆི་ཟེར་གི་རེད་གོ་ཅིག་གནད་དོན་དེ་འདྲ་ཡིན་ན་ད་རང་བཞིན་གི་གྲང་དམག་ཆེན་པོ་ཅིག་ནང་ལ་འགྱུར་བཞིན་པའི་གི་དེ་འདྲ་གི་རྣམ་པ་ཤུགས་ཆེན་པོ་ཅིག་ཐོན་བསྡད་པ་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་གནས་ཚུལ་ང་ཚོ་མཉམ་དུ་ད་ཡང་ལོག་ཤོག་ཅིག་ད་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།